རྣམ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་མགུར་རྒྱས་པ་གི་ནང་གི་མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་། དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི་ངན་རྫོང་སྟོན་པ་དང་མཇལ་བའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་18པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ལ་ནོར་དང་ལོངས་སྤྱོད་གཞན་ཅི་ཡང་མེད་པ་ལས། ཉེ་བར་མཁོ་བའི་ཡོ་བྱད་གང་ཡོད་ཐམས་ཅད་སྦས་བེར་མ་སྐྱག་ཅིག་ཡོད་པ་ལ་བཏགས་པ་ཞིག་ཡོད་པ་དེ་མནབས་ཏེ། སེ་བན་རས་པས་ཕྱག་ཕྱི་བགྱིས་ནས། སྐྱིབས་ལུང་གི་ཁྱིམ་བདག་མཁར་བར་རོ་སྙོམས་ཟས་ཀྱི་སྡོང་བུ་ལ་བྱོན་པས། ཡུལ་དེ་ན་རྒན་མོ་གཅིག་མིན་པ་མི་སུ་ཡང་མི་འདུག། རྒན་མོ་དེ་ལ་འཚོ་བ་སློང་གསུངས་པས། རྒན་མོ་དེ་ན་རེ། ང་ཅི་ཡང་མེད་པའི་དབུལ་མོ་ཞིག་ཡིན། ཕྱི་ལོགས་ཞིང་ཁ་ཕ་གི་ན་ངན་རྫོང་ཕྱུག་པོ་བྱང་ཆུབ་འབར་ཞེས་བྱ་བ། དེ་རིང་སོ་ནམ་བྱེད་ཀྱིན་ཡོད། དེར་བྱོན་དང་། ཞུས་པ་འདྲེན་ཏེ་འོང་ཟེར་བས། རྗེ་བཙུན་ཡབ་སྲས་ཀྱང་དེར་བྱོན་པས། ཕྱུག་པོ་དེ་ས་བོན་ཁོལ་གཅིག་ལ་བཏགས་བྱས་ནས་བསྡད་འདུག་པ་ལ། རྗེ་བཙུན་མཁྱེན་པས་ཡོན་བདག་ཁྱོད་ཕྱུག་པོ་གཅིག་ཡིན་ཟེར་བ། ངེད་རྣལ་འབྱོར་བ་འདི་གཉིས་ལ་དེ་རིང་ཉེ་འཁོར་གྱི་ཚྭ་ཆུ་སློང་དགོས་གསུངས་པས། ཁོ་ན་རེ། ཞུས་པ་དྲངས་པས་ཆོག། ཁྱེད་རྣལ་འབྱོར་བ་བྱ་མ་གཅིག་ཡིན་ན། སྣང་བ་དཔེ་རུ་འདྲེན་ཤེས་པ་ཡིན་པས། ངས་ཞིང་རྨོ་བ་འདི་དང་བསྟུན་པའི་མགུར་ཞིག་གསུངས་ཚུལ་ཞུས་པས། རྗེ་བཙུན་དང་ཉེ་གནས་སེ་བན་གཉིས་པོས་ཁོའི་ཞུས་ལན་མགུར་དུ་གསུངས་པ། འོ་ན་ཡོན་བདག་ཁེངས་དྲེགས་ཅན། ངན་རྫོང་ཕྱུག་པོ་ཚུར་ཉོན་དང་། ཡང་དཔྱིད་གསུམ་སོས་ཀའི་ཟླ་བ་ལ། བོད་མི་རེས་ཞིང་རེ་རྨོ་ཙ་ན། རྣལ་འབྱོར་ང་ཡང་ཞིང་གཅིག་རྨོ། གཞི་ཉོན་མོངས་ཐལ་བའི་ཞིང་ས་ལ། སྔོན་འགྲོའི་དད་པའི་ལུད་གཅིག་བཀྲམ། བདུད་རྩི་ལྔ་ཡི་རླན་གྱིས་སྦངས། བློ་དང་ལྡན་པའི་ཞིང་མཁན་གྱིས། འཁྲུལ་རྟོག་མེད་པའི་ས་བོན་བཏབ། གཉིས་མེད་གླང་པོ་དོར་བསྡེབས་ནས། ཤེས་རབ་ལྡན་པའི་ཐོང་གཤོལ་བཏགས། དམ་ཚིག་ལྡན་པའི་སྣ་ཁྲིད་དེ། གཡེང་བ་མེད་པའི་ཐོང་བཙུགས་ནས། བརྩོན་འགྲུས་མྱུར་བའི་ལྕག་གཅིག་པས། ཐལ་བ་སྲ་ཡང་འཕེལ་ཏེ་མཆི། བྱང་ཆུབ་མྱུ་གུ་ཐོན་ཏེ་མཆི། འབྲས་བུ་དུས་སུ་སྨིན་ཏེ་མཆི། ཁྱོད་འཇིག་རྟེན་འདི་ཡི་སོ་ནམ་མཁན། ང་སྐྱེ་བ་གཏན་གྱི་སོ་ནམ་མཁན། སྟོན་ཐོག་སུ་མང་ལྟ་ཡང་ལྟ། ནམ་ཕུགས་སུ་སྐྱིད་འགྲན་ཡང་འགྲན། དེ་སྣང་བ་དཔེ་རུ་བྲིས་པ་ཡིན། སོ་ནམ་གླུ་རུ་བླངས་པ་ཡིན། ཐུགས་དགྱེས་པར་མཛོད་ཅིག་ཁེངས་དྲེགས་ཅན། ཁྱེད་རང་དོན་ལགས་ཀྱིས་ཚོགས་བསགས་མཛོད། ཅེས་གསུངས་པ་དང་། ཡང་ཁོ་ན་རེ། འོ་ན་རྣལ་འབྱོར་བ་ཁྱེད་རང་གི་ཕྱག་ན་བསྣམས་པའི་སྦར་ལྕག་དེའི་བརྡ་ཅི་ལགས། བྱིས་པའི་རྩེད་མོའམ་སྨྱོན་པའི་ལག་ཆ་ལྟ་བུ་འདི་ལ་དོན་ཞིག་ཡོད་ངེས་པས། འདིའི་དོན་འགྲོ་བར་ཞུ་ཞུས་པས། ཡང་རྗེ་བཙུན་གྱིས་ཁོའི་ཞུས་ལན་མགུར་དུ་གསུངས་པ། འོ་ན་ཡོན་བདག་འདྲི་རྟོག་མཁན། ཁྱོད་རྒྱུན་ཤུགས་ཅན་དེ་ཚུར་ཉོན་དང་། མི་ང་ངོ་ཁྱོད་ཀྱིས་ཤེས་མ་ཤེས། ང་ངོ་ཁྱོད་ཀྱིས་མ་ཤེས་ན། ཁོ་བོ་མི་ལ་རས་པ་ཡིན། ང་དཀའ་བ་སྤྱད་པའི་གང་ཟག་ཡིན། སྙིང་རུས་བྱས་པའི་སྒོམ་ཆེན་ཡིན། ཕྱོགས་མེད་སྦྱོང་བའི་རྣལ་འབྱོར་ཡིན། ངའི་ལག་ན་བཟུང་བའི་བམ་ཁུར་འདི། དང་པོ་རྒྱ་བྲག་ལོགས་ལ་སྐྱེས། བར་དུ་རྒྱ་ཟོག་ལྐུགས་པས་བརྔོས། ཐམ་ཤ་འབྲང་གཉེན་ལ་དྲངས། ཨོང་ནི་ལྷོ་ཁ་མོན་ནས་ཡོང་། ཀྭན་ནི་ཐེག་ཆེན་མཛོ་ལ་བཀལ། འགྲིམ་ནི་ཚོང་འདུས་རྣམས་སུ་འགྲིམ། ཕུད་ནི་དད་པ་ཅན་གྱིས་ཕུལ། ད་ལྟ་ང་ཡི་ཝེར་མ་ལྕག། འདི་དོན་ཁྱོད་ཀྱིས་གོ་མ་གོ། འདི་དོན་ཁྱོད་ཀྱིས་མ་གོ་ན། འདི་དོན་བཤད་ཀྱིས་ལེགས་པར་ཉོན། སྦ་མ་ཐོག་རྩ་བ་བཅད་པ་དེ། འཁོར་བའི་གཞི་རྩ་བཅད་པའི་རྟགས། སྦ་ཡ་ཐོག་རྩེ་མོ་བཅད་པ་དེ། ཐེ་ཚོམ་གོལ་ས་བཅད་པའི་རྟགས། ཁྲི་ཏོ་ཚད་ལ་བོར་བ་དེ། འཆི་བའི་ཚད་དོར་བོར་བའི་རྟགས། སྦ་རྒྱུ་ནས་བཟང་ཞིང་གཉེན་པ་དེ། གཞི་སེམས་ཉིད་ཡེ་ནས་བཟང་བའི་རྟགས། སྦ་རྩི་འཇམ་ཁ་དོག་ལེགས་པ་དེ། སེམས་སྙིགས་མའི་དོན་ལ་སྦྱོང་བའི་རྟགས། སྦ་དྲང་ལ་བདེན་པར་འདུག་པ་དེ། དོན་མ་ནོར་ཉམས་སུ་ལེན་པའི་རྟགས། སྦ་ལ་ལུང་ཟིན་འདུག་པ་དེ། བྱང་ཆུབ་རྒྱུན་ལམ་འབྱུང་བའི་རྟགས། སྦ་དུམ་བུ་བཞི་རུ་འདུག་པ་དེ། ཚད་མེད་བཞི་དང་ལྡན་པའི་རྟགས། སྦ་ལ་ཚིགས་གསུམ་འདུག་པ་དེ། གཞི་ལ་སྐག་གསུམ་ཚང་བའི་རྟགས། སྦ་ཁ་མདོག་བསྒྱུར་དུ་མེད་པ་དེ། གཞུ་ཆོས་ཉིད་འགྱུར་བ་མེད་པའི་རྟགས། སྦ་ཟླུམ་ལ་འགྲིམ་པར་འདུག་པ་དེ། ཆོས་ཉིད་སྤྲོས་དང་བྲལ་བའི་རྟགས། སྦ་ཡེ་ནས་དཀར་ཞིང་འཚེར་བ་དེ། ཆོས་སྐུ་དྲི་མ་མེད་པའི་རྟགས། སྦ་ལ་སྦུ་གུ་འདུག་པ་དེ། ཆོས་རྣམས་ཐམས་ཅད་སྟོང་པའི་རྟགས། ནག་པོ་ཚག་ཚིག་འདུག་པ་དེ། བོད་ཀྱི་རྣལ་འབྱོར་རེ་བ་ལ། རྣམ་རྟོག་ཕྲ་མོ་ཡོང་བའི་རྟགས། སྦ་ཆོ་རིའི་ཡེ་ནས་བཙུམ་པ་དེ། ཆོས་ཚུལ་བཞིན་ཉམས་སུ་བླང་བའི་རྟགས། སྦ་མཛེས་ཤིང་ཡིད་དུ་འོང་བ་དེ། འགྲོ་བ་དད་ཅིང་འདུན་པའི་རྟགས། སྦ་ཞབས་ལྕགས་ཀྱིས་བསྐོར་བ་དེ། རྣལ་འབྱོར་རི་ཁྲོད་འགྲིམ་པའི་རྟགས། ཆང་བཟང་ཟངས་ཀྱིས་དྲིལ་བ་དེ། དགྲ་གི་དབང་དུ་འདུས་པའི་རྟགས། སྦ་ལ་ལྕགས་གཟེར་བཏབ་པ་དེ། རྣལ་འབྱོར་སྙིང་རུས་ཆེ་བའི་རྟགས། ར་ཀན་ཨ་ལོང་བཏགས་པ་དེ། ནང་གི་ཡོན་ཏན་རྒྱས་པའི་རྟགས། དེ་ལ་ཤ་འབྲེང་བཏགས་པ་དེ། རྣལ་འབྱོར་ཤེས་པ་སྙེམས་པའི་རྟགས། ལྕགས་འདྲེ་གཉིས་སུ་སྒྲིལ་བ་དེ། ཟུང་འཇུག་ལམ་དུ་ཁྱེར་བའི་རྟགས། ལྕགས་འདྲེ་མ་བུ་འཛོམས་པ་དེ། སྐག་གསུམ་མ་དང་མཇལ་བའི་རྟགས། རུས་པའི་སློང་མོར་བཏགས་པ་དེ། རྣལ་འབྱོར་རྒྱལ་ཁམས་བསྐོར་བའི་རྟགས། མེ་ལྕགས་ཁུག་མ་བཏགས་པ་དེ། གྱུར་སྣང་གྲོགས་སུ་ཁྱེར་བའི་རྟགས། དུང་ལོང་དཀར་པོ་བཏགས་པ་དེ། ཆོས་ཀྱི་འཁོར་ལོ་བསྐོར་བའི་རྟགས། གཅན་གཟན་རེས་མ་བཏགས་པ་དེ། ཉམ་ང་བག་ཚ་མེད་པའི་རྟགས། དེ་ལ་མེ་ལོང་བཏགས་པ་དེ། རྟོགས་ཚུལ་ནང་ནས་ཤར་བའི་རྟགས། སྤུ་གྲི་རྣོན་པོ་བཏགས་པ་དེ། ཉོན་མོངས་ཟུག་རྔུ་གཅོད་པའི་རྟགས། ཤེལ་སྒོང་རྡོག་གཅིག་བཏགས་པ་དེ། བག་ཆགས་དྲི་མ་སྤང་བའི་རྟགས། བ་སོའི་ཕྲེང་བ་བཏགས་པ་དེ། བླ་མ་ཡིད་ལ་འཕྲེང་བའི་རྟགས། དྲིལ་བུ་གཡེར་ཁ་བཏགས་པ་དེ། སྙན་པ་ཕྱོགས་བཅུར་སྒྲོག་པའི་རྟགས། གནམ་རིའི་དཀར་མར་བཏགས་པ་དེ། བུ་སློབ་མང་པོ་འཁོར་བའི་རྟགས། རྣལ་འབྱོར་ལག་ན་མཛེས་པ་དེ། མི་ནག་ཐབས་ཀྱིས་འདུལ་བའི་རྟགས། དེ་དོན་གང་ལགས་འདྲི་བ་དེ། མོས་གུས་བག་ཆགས་ཡོད་པའི་རྟགས། མི་ཁྱོད་ང་དང་འཕྲད་པ་དེ། སྔོན་ཆད་སྨོན་ལམ་བཏབ་པའི་རྟགས། དེ་སྦ་ལྕག་དཀར་པོ་སྟག་ལྕག་ལ། བརྡ་གོ་རུ་བརྡའམ་ལྷ་མི་ཀུན། དོན་ཆོས་སུ་ལྡོག་གོ་དད་གུས་ཀྱིས། ཁྱེད་ཡུན་དུ་སྐྱིད་ཀྱི་དམ་ཆོས་མཛོད། ཅེས་སྦ་ལྕག་དཀར་པོ་ཆོས་དང་མཐུན་པའི་མགུར་གསུངས་པས། ཡོན་བདག་དེ་དད་པ་ལྷག་པར་སྐྱེས་ཏེ། ཕྱག་འཚལ་ཞབས་སྤྱི་བོར་བླངས་ནས། བླ་མ་ལགས། བདག་མ་ཤི་བར་དུ་མཆོད་གནས་བྱེད་པའི། གདན་ཕུབ་ལ་བཞུགས་འཚལ་ཞེས་ཞུས་པས། བླ་མ་ཡབ་སྲས་གཉིས་ཞག་བདུན་ལས་བཞུགས་སུ་མ་བཞེད་དེ། ཁྱེད་འཇིག་རྟེན་པའི་བླ་མཆོད་ངས་མི་ཡོང་གསུངས་ནས་ཕྱག་སྒྲུབ་མཛད། དེ་ནས་ཕྱག་ཁར་ཡོན་བདག་ན་རེ། ད་བླ་མ་རྗེ་བཙུན་ཅིས་ཀྱང་བཤགས་ན། ཁྱེད་རང་གི་ཐུགས་ལ་འཁྲུངས་པའི། སྒོམ་ཉམས་ཚིག་གསུམ་ཙམ་གནང་འཚལ་ཞུས་པས། ཡང་རྗེ་བཙུན་ཡབ་སྲས་ཀྱིས་ཁོའི་ཞུས་ལན་དུ་མགུར་འདི་གསུངས་སོ། འོ་ན་ཡོན་བདག་དད་པ་ཅན། ཁྱོད་ཕྱུག་པོ་མདོ་མེད་ཚུར་ཉོན་དང་། ཁྱེད་ཁ་ལ་ལྷ་དེ་དོན་ལ་དཀའ། ཁྱེད་ཅག་འཁྲུལ་བའི་འཇིག་རྟེན་པ། ལོང་ཡོད་དུ་རེ་ལ་གནམ་ཟླ་འདས། ཁྱེད་བྱེད་དོ་སྙམ་ལ་མི་ཚེ་ཟད། ལར་ནི་དམ་ཆོས་བགྱིས་ན་ལེགས། ཡང་ཡ་ཡི་ཆུ་མིག་སྲིད་གསུམ་པོ། ནད་འཁྲུགས་པ་སེལ་བར་ཆ་མཆིས་ཏེ། བསླབ་བྱ་གོང་མོ་མ་ལགས་པ། རི་དྭགས་སྨན་པའི་དུག་དབང་མེད། གནམ་ལྕགས་ཐོག་གི་རལ་གྲི་དེས། གཡུལ་ངོ་བཟློག་པར་ཆ་མཆིས་ཏེ། གླང་པོ་ས་སྲུང་མ་ལགས་པ། གླིང་ཕྲན་གཞན་ལ་འདི་དབང་མེད། འཆི་མེད་ལྷ་ཡི་བདུད་རྩི་དེས། ལུས་བཅུད་ལེན་སྒྲུབ་པར་ཆ་མཆིས་ཏེ། སློབ་དཔོན་ཀླུ་སྒྲུབ་མ་ལགས་པ། ཆོས་མཛད་ཡོངས་ལ་མྱོང་དབང་མེད། རོ་ལངས་གསེར་གྱི་སྒྲོམ་བུ་དེས། དབུལ་བ་སེལ་བར་ཆ་མཆིས་ཏེ། རྒྱལ་པོ་ཟླ་འོད་མ་ལགས་པ། དམངས་ཕལ་བ་རྣམས་ལ་སྤྱི་དབང་མེད། རྒྱ་མཚོའི་སྟེང་གི་ནོར་བུ་ལ། དགོས་འདོད་འབྱུང་བར་ཆ་མཆིས་ཏེ། ཀླུ་དགའ་བོ་འཇོག་པོ་མ་ལགས་པ། འཛམ་གླིང་མི་ལ་སྤྱི་དབང་མེད། དགའ་ལྡན་ལྷ་ཡི་ཕོ་བྲང་དེ། གཟིགས་མོ་ཆེ་བར་ཆ་མཆིས་ཏེ། སློབ་དཔོན་ཐོགས་མེད་མ་ལགས་པ། གང་ཟག་ཕལ་གྱིས་མཐོང་བ་མེད། བཟང་དྲུག་སྨན་གྱི་ནུས་པ་དེས། ནད་ཚ་གྲང་སེལ་བར་ཆ་མཆིས་ཏེ། ཙན་དན་སྡོང་བོ་མ་ལགས་པ། ཤིང་ཕལ་བ་རྣམས་ལ་ཡོང་མི་སྨིན། ལས་རྒྱུ་འབྲས་དཀར་པོ་དགེ་བ་གྱིས། མཐོ་རིས་མཐོང་བར་ཆ་མཆིས་ཏེ། མི་དད་པ་ཅན་ཞིག་མ་ལགས་པ། སྡིག་པོ་ཆེ་ལ་རང་དབང་མེད། བཀའ་བརྒྱུད་བླ་མའི་མན་ངག་གིས། བྱང་ཆུབ་ཐོབ་པར་ཆ་མཆིས་ཏེ། མི་ལས་འཕྲོ་ཅན་ཞིག་མ་ལགས་པ། སྐལ་མེད་རྣམས་ལ་རང་དབང་མེད། སྙན་བརྒྱུད་མན་ངག་རིན་པོ་ཆེས། མངོན་སངས་རྒྱ་བར་ཆ་མཆིས་ཏེ། མི་སྙིང་རུས་ཅན་ཞིག་མ་ལགས་པ། ཁྱེད་གཡེང་བ་ཅན་ལ་སྒོམ་དབང་མེད། བཟའ་བཏུང་ཟས་ཀྱི་ཚོགས་འཁོར་དེས། དབུལ་བ་སེལ་བར་ཆ་ཆེ་སྟེ། ཁྱོད་སྤྱང་མོ་འདྲེན་ནས་མ་ལགས་པ། མི་སེར་སྣ་ཅན་ལ་སྤྱོད་དབང་མེད། ཟང་ཟིང་ནོར་གྱི་གཏོང་ཕོད་དེ། རང་རྒྱགས་ཡིན་པར་ཆ་ཆེ་སྟེ། ཁྱོད་ངན་རྫོང་ཕྱུག་པོ་མ་ལགས་པ། ནོར་ཡོད་དགུ་ཅོག་གིས་གཏོང་མི་ཕོད། ང་རྣལ་འབྱོར་མི་ལ་རས་པ་དང་། ཉེ་གནས་སེ་སྟོན་རས་པ་གཉིས། ཁྱོད་སྐྱིབས་ལུང་གི་ངན་རྫོང་ཕྱུག་པོ་གསུམ། ཞག་བདུན་བར་དུ་ཉལ་ས་གཅིག། དེ་སྨོན་ལམ་འབྲེལ་བ་བཞག་པ་ཡིན། ང་ནི་མི་སྡོད་འཁྱམ་དུ་འགྲོ། ཁྱོད་ཡོན་བདག་བཟའ་མི་འཁོར་བཅས་རྣམས། ཚེ་རིང་ནད་མེད་སྨོན་ལམ་འཚལ། ཞེས་གསུངས་ཤིང་། ཁྱེད་ཀྱིས་ང་ལ་ཟས་བྱིན་པ་དང་། ང་ཡིས་ཁྱོད་ལ་ཆོས་བཤད་པ་དང་། ཉལ་བའི་གནས་མལ་གསུམ་པོ་དེ་གལ་ཆེ་བ་ཡིན། ལར་མོས་པ་སེམས་ཀྱི་ས་བོན་བྱ་བ། དུས་རྟག་ཏུ་དད་པ་བྱས་ན། ཚེ་ཕྱི་མ་ལྷན་ཅིག་སྐྱེ་བའི་རྒྱུ་ཡིན། སྨོན་ལམ་འབྲེལ་བ་འཇོག་པ་ལ་ཆོས་མང་བོ་བཤད་མི་དགོས། ཡུན་རིང་བོ་འགྲོགས་མི་དགོས། དམིགས་པ་ཡིད་ཀྱི་རྐྱེན་དང་། མོས་པ་སེམས་ཀྱི་ས་བོན་འཛོམས་ན། དར་ཅིག་བསྣོལ་བ་ཡང་སྨོན་ལམ་གྱི་དབང་གིས་འཛོམས་ནས་ཡོང་བ་ཡིན། ལར་སེམས་དད་ཅིང་འདུན་པ་གལ་ཆེ། དུས་དེང་སང་མིའི་བསོད་ནམས་མ་བསགས་པས་ནང་གི་ཡོན་ཏན་མང་བོ་ཡོད་པ་མི་མཐོང་། ཕྱིའི་སྐྱོན་བག་རེ་ཡོད་པ་མཐོང་བ་ཡིན། མོས་པ་བྱེད་པ་ལ་ང་དང་ཐག་ཉེ་རིང་མེད། ཐག་ཉེ་ཞིང་ཧ་ཅང་མཛའ་ཆེ་བ་ཡང་འཁོན་ཤུགས་ཅན་དུ་འགྲོ་བ་ཡིན། ཁྱོད་ཀྱིས་ཆོས་བྱེད་པ་མི་ཡོང་། བག་ཆགས་ཀྱིས་བསླབ་དགོས། ངས་ཁྱོད་ལ་སྨོན་ལམ་འདེབས། ཁྱེད་རང་ཡང་ང་ལ་གསོལ་བ་ཐོབ། མོས་གུས་སྐྱེད། དུས་ད་ལྟའི་དད་པ་དང་སྐྱོན་འདྲེས་ལས་མ་འགྱུར་ན། ཚེ་ཕྱི་མ་ལ་སྐྱེ་གནས་ཁྱད་པར་ཅན་དང་། ལོངས་སྤྱོད་ཕུན་སུམ་ཚོགས་པ་འབྱུང་བ་ལ་གདོན་མི་ཟ། ཆོས་བྱེད་པ་ལ་རྒྱལ་ཁམས་མང་བོ་འགྲིམ་མི་དགོས། སླར་ཡང་ངན་སྤྱོད་མང་བོ་མཐོང་ཙ་ན། མི་ཤེས་པ་སྒྲིམ་དུ་འགྲོ་བ་ཡིན། ཁྱད་མི་ཆེ་བའི་ཆོས་དེ་ཡུན་རིང་ན་བཟང་བ་ཡིན། ཚོགས་སྦྱོར་ལ་སོགས་སེམས་ཀྱིས་ཟིན་ན་སྤྲང་བོ་ལ་ཡོན་མྱུར་དུ་བྱིན་པ་གཅིག་པས་ཀྱང་ཆོག། ཆོས་འདི་ཡིན་བྱ་བའི་བཟང་བོ་ཞིག་ལོགས་ན་མེད། ངེད་ཀྱི་ལད་མོ་ཁྱོད་ཀྱིས་མི་ཡོང་། སེང་གེ་མཆོང་སར་ཝ་མཆོང་ན་སྐེད་པ་ཆག། ངེད་ཀྱི་ལུགས་བཞིན་ཆོས་པ་ཕལ་ཆེར་གྱིས་མི་ཡོང་བར་གདའ། དེ་བས་ཁྱེད་རང་ཁྱིམ་པ་བྲག་གི་དད་པ་འདི་ལས་མ་འགྱུར་བ་ཞིག་གྱིས་གསུངས་ནས། རྗེ་བཙུན་དཔོན་སློབ་གཉིས་རོ་སྙོམས་ཀྱི་སྡོང་བོ་ལ་བྱོན་པས། ཡུལ་གྲོང་ཞིག་ན་སྔགས་ལུགས་ཀྱི་སྟོན་པ་ཞིག་འདུག་པ་དེ་ན་རེ། རྣལ་འབྱོར་བ་རྣམས་ག་ནས་ཡིན། ཆ་ལུགས་འདི་ལ་བལྟས་ན་ལྟ་བ་དང་སྒོམ་པ་རྣམ་དག་གི་ཉམས་ལེན་རོ་སྙོམས་ཀྱི་སྤྱོད་པས་བོགས་འདོན་པ་གཅིག་ཡོད་ལས་ཆེ། ཤོད་དང་ཟེར་བས། རྗེ་བཙུན་གྱིས་ཁྱེད་རང་ལ་ལྟ་སྒོམ་སྤྱོད་པའི་ཉམས་ལེན་ཡོད་དམ་མེད། ངེད་ལ་ཡོད་པ་བཤད་རུང་ཁྱོད་ཀྱིས་མི་གོ། དེ་བས་ངེད་ལ་ལས་དཀར་བོའི་འབྲེལ་བ་འཇོག་ཕྱིར། ད་ནངས་ཀྱི་འཚོ་བ་ཞིག་སློང་དང་གསུངས་པས། ཁོ་ན་རེ། འཚོ་བ་དྲངས་པས་ཆོག། ང་རང་ཡང་སྔགས་ལུགས་ཀྱི་སྟོན་པ་ཡིན་པས། དེ་ཚོ་གོ་བ་ཙམ་ཡོད་དེ། ངེད་རང་གི་ལུགས་ཀྱི་ལྟ་སྒོམ་སྤྱོད་པ་འདི་ལྟར་ཉམས་སུ་ལེན་ཟེར། ཁོ་རང་གི་ལུགས་ཀྱི་ལྟ་སྒོམ་སྤྱོད་པ་རྒྱས་པར་བཤད་ནས། ཆོས་དང་མཐུན་པ་འདུག་གས་ཟེར་བས། རྗེ་བཙུན་གྱི་ཞལ་ནས། འཁོར་བས་འཇིགས་ནས་ཚེ་འདི་བློས་བཏང་སྟེ། མྱུར་དུ་སངས་རྒྱས་ཐོབ་འདོད་ཀྱི་བསམ་པས་སྦྱོར་བ་མཚན་ལྡན་གྱི་བླ་མའི་བཀའ་བཞིན་གཡེང་མེད་དུ་མ་བསྒྲུབས་ན། ཚེ་འདིའི་ལོ་འདོད་ཀྱི་ཆེད་དུ་ཡིག་ནག་ལ་བལྟས་པས་ཚིག་རགས་ཀྱི་ལྟ་སྒོམ་སྤྱོད་པ་རྣམས་ལམ་ལོག་པར་འབྱུང་བ་ཡིན་ཞེས་མགུར་འདི་གསུངས་སོ། ཨང་ཀིའི་སོན་དང་སྟོན་ཆེན་པ། ཚེ་འདི་བློས་ཡིས་མ་བཏང་བས། གཞན་དོན་སྒྲུབ་པ་མི་བྱེད་ཅིང་། འཁོར་འདས་གཅིག་ཏུ་མ་རྟོགས་ན། ཡིག་ནག་དཔེ་ལ་བལྟས་པ་ཡིས། རོ་སྙོམས་སྤྱོད་པ་བླ་མེད་དེ། ཆོས་བརྒྱད་ཆུ་བོས་མ་ཁྱེར་རམ། མཐའ་བྲལ་གྱི་ལྟ་བ་ཟུང་འཇུག་སྟེ། མི་བཞི་གཡང་ལ་མ་ལྷུང་ངམ། སྒོམ་པ་ཡིད་ལ་མི་བྱེད་པ། མཚན་མའི་འགྱུར་བས་མ་བཅིངས་སམ། བདེ་བ་ཆེན་པོའི་ཏིང་འཛིན་དེ། འདོད་པའི་ཞེན་པས་མ་བསླད་སམ། ལུས་ངག་བྱིན་གྱིས་མ་བསླུས་པས། མཚན་མའི་ཆོས་ཀྱིས་མ་བཅིངས་སམ། སྣང་བ་བླ་མར་བསྒོམ་དུས་སུ། རིག་པ་ཡན་ལ་མ་ཤོར་རམ། གསང་སྔགས་བརྡ་ཡི་སྟོན་པ་ལ། བརྡ་དོན་མེད་པར་མ་བྱེད་དམ། རང་སེམས་ཡེ་ནས་རྣམ་དག་ལ། རྫུན་དང་བཅོས་མས་མ་བསླད་དམ། བླ་མ་དམ་པས་མ་གནང་བར། སྤྱོད་པ་རང་དགར་མ་སྤྱད་དམ། ཚེ་འདིའི་ཞེ་འདོད་འཕྲིན་ལས་རྣམས། བདུད་ཀྱི་བར་ཆད་མ་ཡིན་ནམ། བྱིན་རླབས་རྒྱུན་པར་གདམས་པ་ཡིས། ལྟ་སྒོམ་ཉམས་ལེན་མ་ཆེ་ན། བདུད་ཀྱི་མགོ་གཡོག་བསླུ་ཐབས་ཀྱིས། འཁོར་བ་ངན་སོང་མི་གྲོལ་ངེས། དེས་ན་ཡང་དག་བརྒྱུད་པ་བསྟེན། རང་འདོད་མེད་པའི་ཉམས་ལེན་མཛོད། ཅེས་གསུངས་པས། སྟོན་པ་ཤིན་ཏུ་དད་པར་གྱུར་ཏེ། ཤིན་ཏུ་རྨད་དོ་མཚར་ཆེ་ཟེར། ཕྱག་འཚལ་ཞབས་སྤྱི་བོར་བླངས། ནང་དུ་གདན་དྲངས་ནས། བསྙེན་བཀུར་ཕུན་སུམ་ཚོགས་པ་བྱས་ཏེ། ཕྱག་ཕྱིར་འབྲང་བ་བྱས་པ་ལས། རྗེ་བཙུན་གྱིས་ལུས་ཅན་གྱི་གང་ཟག་ཏུ་དགོངས་ནས་གནང་སྟེ། ལ་ཕྱི་གངས་ལ་བྱོན། དབང་དང་ལྡན་པའི་སྨིན་གྲོལ་ལ་བཀོད་པ་དེ་ལ། ཐུགས་སྲས་ངན་རྫོང་སྟོན་པ་བྱང་ཆུབ་རྒྱལ་པོ་ཞེས་གྲགས་པ་དེ་བྱུང་ངོ་། སྐྱིབས་ལུང་དུ་སྦར་ལྕག་གི་སྐོར་ལ་ངན་རྫོང་སྟོན་པ་དང་མཇལ་བའི་སྐོར་རོ།